ད་ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་བི་ལོག་ལྟ་མཁན་ཚང་མ་སྙིང་སྡུག་ལྟ་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་དེ་རིང་ང་དེ་ཀོ་ལེ་གྷལ་སླེབས་བསྡད་ཡོད། ཨ་ནི་ད་དེ་རིང་ང་དེ་སླེབས་བསྡད་ཡོད། ད་ལྟ་ཞོགས་ཀས་ང་ངེད་ཀྱི་གྲོགས་པོ་ཕ་གིའི་ཇིམ། ང་ཚོ་ཀོ་ལེ་གྷལ་ཇིམ་ཡོད་རེད་བ། ཨོ་ནར། ཨ་ནི་ཀརྨ་རབ་རྒྱས། ཐུག་སོང་། ཨ་ནི་ང་ཚོ་དེ་ཞོགས་ཀས་རང་ཕ་གི་ལ་སྙིང་སྡུག་ཅིག་བཟོས། ད་ཡོད་ཀྱི་རེད་ཚང་མ་གི། ད་དེ་རིང་ང་དེ་ཅིག་སླེབས་དུས་ང་ཚོ་དེ་ང་ཚོ་ཀེམ་དང་པོ་མཆོད་འབུལ་ཟ་ཁང་སླེབས་དུས། ཀེ། ད་དེ་ལ་མཆོད་འབུལ་དེ་མི་འདུག་ངེད་ཀྱི་ཁོ་ཚོ་ད་ལྟ་རྒྱ་གར་ལས་ཀ་བྱེད་ཡོད་རེད་བ། སུ་ཀེ་ཅིག་ཡིན་པ། མཆོད་འབུལ་མར་འགྲོ་ས་ཨོ་ཊི་པ་ལ་འགྲོ་ས་ཉོ་རྒྱག་ཀེ། དེ་རེད། ད་ང་ད་ལྟ་དེ་སླེབས་དུས། ཐུག་པ་ཅིག་གཏོང་ག་སླེབས་དུས་ཤ་མེད་ཐུག་པ་ཞིག་ཨོ་ཁེ། ད་དེ་རེད། ད་མཆོད་འབུལ་ཡུན་རིང་པོ་ཞིག་ད་ཐུག་མ་སོང་མཆོད་འབུལ། དེ་རེད། ད་མཆོད་འབུལ་གྱི་ཟ་ཁང་། ཨོ་ཁེ། ལ་ད་རེད་ཤག་ཨོ་ཁེ། ཨོ་ཁེ། ཨོ་དུ་ཞིག་ཐུག་པ་ཞིག་གོ། ད་དེ་ཀོ་ལེ་གྷལ་གྱི་སུམ་མདོ། ད་དེ་ལ་ངའི་སྙིང་སྡུག་ཆུང་ཆུང་ཞིག་བཟོས་རོགས། ད་ཡོང་གི་འདུག་སོ་དེ་མ་ལེ། ཁེ། དེ་རེད། མི་གི་དེ་རེད་ཤག་ས་རེད། हम लोग अभी टिबेटन का कैंप है, अभी इधर में आज होटल में है ना, अभी ब्रेकफास्ट करेंगे। ठीक। अच्छा, इधर थोड़ा बैठना, हाँ। मैं नीचे से थोड़ा शूट करें। ठीक। ཡ་ད་ངེད་ཀྱི་ཐུག་པ་ཅིག་གཏོང་བ་ཡིན། ངེད་དེ་ནས་ངེད་ཀྱི་ཐུག་པ་ཞིག་གཏོང་ཚར་རོགས། ཨ་ནི་རང་ཚོ་ལ་ངེད་ཀྱི་ཏིང་ཏིང་བྱེད་དགོས། དེ་ནས་མ་དེ་ལ་ཚིམ་པོ་རྒྱན་ཡིན་དང་དེ་པོ་རོ་འདུག་ཨོ་དེ་ནས་ངེད། ཨོ་ཁེ། ཨ་ནི་ཡག་པོ་གཟིགས་རོགས་བྱེད་མི་མང་རྣམ་པ་ཚོ། ཀོ་ལེ་གྷལ་སུམ་མདོ་རེད། ད་ང་ཚོ་མཆོད་འབུལ་གྱི་ཟ་ཁང་རེད། ད་ལྟ་ངས་ཤུགས་སྟོན་སོང་། ཨོ་དེ། ཨོ་དེ་ངའི་ཀེམ་གཅིག་པོ་སྦེལ་ཀོབ་གཞིས་ཆགས་ཀེམ་དང་པོ། གཉིས་པ་ང་ཚོ་ཀེམ་གཉིས་དེ་རྙིང་པ་ཀེམ་དང་པོ། ཁེ། ཐུག་པ་ཅིག་ད་ཡུན་རིང་པོ་བྱས། ཅིག་ལས་ཤོག་ཨ། ཨོ་ཁེ། ཐུག་པ་སོགས་ལ་འགྲོ་སོང་བ། བོད་ཟླ་རེད་ཤག་ཐུག་པ། अभी आज मैं बहुत दिन हो गया ཐུག་པ་पीने का मन आ गया ना। ओके, आज मैं कोलेगाल में आया हूँ, हम लोग टिबेटन का कैंप है। हम लोग ऐसा है, देखो, टिबेटन का ཐུག་པ་बोलते हैं, ཐུག་པ। बहुत टेस्ट है आप लोग। बढ़िया है भाई। ओके, मैं आस्ते आस्ते मैं दिखा दूंगा आप लोग, ठीक है? मेरे ब्लॉग देखने वाले हैं ना पूरा। Good morning, first और लास्ट तक देखना है आप लोग, ठीक है? ओके, मैं ཐུག་པ पी रहा हूँ अभी आराम से। ད་འདི་ལམ་ཁ་དེ་ཤར་རྒྱག་ཨོ་ཊི་པ་ལ་རེད་བ། ཨོ་ཁེ། དེ་ལས་དེ་སུམ་མདོ། ད་བད་གོ་ར་གི་བཏང་ཤག་ཤེས་དེ། དེ། ངེད་ཀྱི་ཆེད་ངས་དེ་ནས་ངས་ཏིང་ཏིང་བྱེད་དགོས། ཨོ་ཁེ། ད་མཆོད་འབུལ་གྱི་ལས་ཀ་བྱེད་ཡིན་རེད། ཁོ་རང་नाम क्या बोला आपका नाम? चौपल श्री, चौपल श्री का होटल है। ओके। पूरा लाइक करो, सब्सक्राइब करो, कमेंट करो। होटल है चौपल श्री का टिबेटन का होटल है। होटल, हाँ। हाँ। Okay, thank you. Thank you. आपका शादी जो है ना, हाँ। लाइक शेयर करो, इतना कमेंट, ठीक है? पूरा लाइक करो, शेयर करो, सब्सक्राइब करो, पूरा कमेंट करो। Okay, okay. Thank you. देखिए, आज डालते हैं ब्लॉग, ब्लॉग आज डालेंगे, ठीक है? एक दिन का तीन दिन डालते हैं ब्लॉग। ठीक है। ओके? ठीक है। शाम को अच्छी तरह देखो, फर्स्ट और लास्ट तक, ठीक है? आप कब जाएगा? मैं कल यहाँ से कोलेगाल से रवाना, मैसूर, मैसूर टू शाम, गाँव, ठीक है, बेलकोपे। ठीक है, okay, bye. Thank you. Okay. आ गया होटल का ओनर। आ गया ना। हाँ, देखो, आ गया अभी फर्स्ट गेम का। ཆེན་པོ། མ་འགྲོ་ས་ངས་སྐད་བཏང་ཡིན་པ། ད་རེས་ཐོབ་རྒྱག་གོ་རྒྱག་ཨ་ཡེ། འདི་བོར་བ་ཆེན་པོས། ད་ཡུན་རིང་པོ་འགྲོ་སོང་། ངས་བྱས་སོང་མ་འདུག་ངས་ཟ་ཁང་དེ་རང་འཇགས་ཡོད་རེད་མ་རེད་སྐད་ཆ་ཡིན་པ། ཏག་ཏག་ཅིག་ཏག་ལེ་ད་རེད། འདི་བོར་བ་ད་ཆེན་པོས། ཨོ་ཁེ་ཨོ་ཁེ། ད་རིང་ང་ཐུག་པ་ཞིག་གཏོང་ལེ་བ། ལགས་སོ་ཆེན་པོས། ལགས་སོ། བཀྲ་ཤིས་བདེ་ལེགས་ཞུ་བ་ལགས་སོ། ད་དེ་ང་ཚོ་གི་འདིར་བཞག་ད་ངས་དེ་ཞིག་བསྟན་གོ། ཨོ་ཁེ། ཆོས་སྒོ་དང་དཔལ་ལྡན། བཀྲ་ཤིས་བདེ་ལེགས་ཚང་མ། བཀྲ་ཤིས་བདེ་ལེགས། ད་དེ་འདིར་བཞག་ང་ཚོ་ཁམ་ཏོག་གི་ཚོང་ཁང་དེ་བྱས། ཆོས་སྒོ་དཔལ་ལྡན་ཚང་མ་དེ། ད་ངས་དེ་ཞིག་བསྟན་གོ། ད་དེ་ལ་འདིར་བཞག་ཊི་ཤར། མར་ཀེ་ཊི་ཤར། ཁེ། ངས་དེ་ཞིག་བསྟན་གོ་ར། ཁེ། སོམ་ཏོ། ད་འདི་ན་ཉེ་བ་ནས་ཕྱི་ལས་དུས་བ། ཁེ། ད་འོ་ནས་ཆར་པ་རྒྱག་གི་འདུག་བ། སིབ་སིབ་དེ་ཕྱི། དང་པོ་ཚུར་སླེབས་དུས་ཆར་པ་དེ་རྒྱག་སོང་བ། ད་ང་འདི་ནས་འགྲོ་གི་ངས་མར་ཀེ་ཊི། མར་ཀེ་ཊི་ལ་ཉིན་ཞིག་གཏོང་དགོས་པ་ཚོང་ཁང་། ད་འདི་ནས་དེ་བྱས་ཨོ་པན་བྱས་ཤག་མང་པོ་བྱས། ཁེ། ངས་འདི་སྟོན་གྱི་བྱེད་གོ། ཆར་པ་རྒྱག་འདུག་བྱས། ད་འདི་རེད་ཤག་མར་ཀེ་ཊི། ཨོ་ཁེ། ད་ད་རེས་འོ་ནས་ང་ཚོ་ཐི་རི་ཝ་གཅིག་པ། ཚོ་སོ་དཔེ་དགའ་པོ་བྱུང་སོང་། ད་ད་རེས་ང་དེ་སླེབས་དུས་སོམ་ཏོ་སླེབས་དུས། ཁེ། དེ་མར་ཀེ་ཊི། ངས་འདུག་སེ་སྟོན་གྱི་བྱེད་གོ། ཁེ། དེ་འདིར་ཤག་བཀྲ་ཤིས་མེ་ཌི་ཀལ་ཤོབ་རེད་ཤག་ཁེ། བཀྲ་ཤིས་མེ་ཌི་ཀལ་ཤོབ་རེད་ཤག་བྱས། ད་འདི་ནས་ལིང་ཁ་ལ། ཨ་ནི་ཞིག་ཐོག་ལོ། འདིར་དེ་མར་ཀེ་ཊི་རེད་ཤག་ཤོབ་དེ་རྙིང་པ་ཡོད་ན་ད་དེ་བེད་ཡང་བཟོས་ཤག་ད་ཚུར་རེད་ཤག་ཚང་མ། ཁེ། ལོག་ལོག་གི་ཤོབ་མར་ཀེ་ཊི་ཊི་ཤར་དེ་ཁེ། ཁོས་ལེ། ཚང་མ་ཧ་གོ། བོ་ར་མར་ཀེ་ཊི་པ་སང་ཆུ་ཤོག་ཁེ། འདིར་ཤོག་ད་སོམ་ཏོ། ཁེ། མར་ཀེ་ཊི་དེ་མཉམ་འབྲེལ་ག་ཅིག་རེད་ཤག་སྤོས། སྤོས་ད་དེ་བོ་ར་འདུག་ཚང་མ། ཁེ། ཨ་སོ། ད་དེ་ཡུ་པོན་དེ་སླེབས་དུས། འདིར་ཤག་ཇེ་ཝི་ལེ་ཇི་རེད་ཤག་ཁེ། འདིར་ཤག་ད་དེ་ད་པུ་ར་ད་ལྟ་ཁོ་ཚོ་བིའུ་ལ་ནས་མ་གན་ཞུ་འདུག་བ། བདག་འདིར་ཤག་ངས་འདུག་སེ་སྟོན་ར། ད་དེ། དེ་ནས་གཅིག་འདུག་ད་དེ་ཝི་ལེ་ཇི་དེ་ལོགས་ཡིན་ས་རེད། བའི་སྒང་འདུག་བ། ཨོ། དེའི་ལམ་ཁ་དེ་ཕུར་བུལ་གྱི་སྒོ་རོན་ཇུ་བ་ཉི་མ། རྙིང་པ་དེ་རེད་ཤག་ཨོ་ཁེ། དེར་ཤག་ཇེ་ཝི་ལེ་ཇི། ཇེ་ཝི་ལེ་ཇི། མ་ངེ་པར་ཁ་དེ་རེད་ཤག་ཞེས། ད་ལྟ་ཚེར་མ་ཚོ་ག་རུ་སྐྱེས་ཤག་ཤིང་འདི་ཉིད་བིའུ་དཔེ་ཡག་པོ་མཐོང་གི་རེད། ད་འདི་མི་ཚེ་ག་ར་མཐོང་གི་རེད། དེ་རེད་ཤག་ད་ལྟ་དེ་ཁེ། བེ་ག་ལ་ཀེམ་ཅིག་འདུག་ཀོ་ལེ་ག། अभी हम लोग इधर व्यू पॉइंट में आया, टिबेटन का कैंप। ཁེ། ནས་ད་བིའུ་ལ་ད་ཞི་ལ་མཐོང་མི་འདུག་པོ་ར་དེ་ཀ་ཤ་ཚང་ཁེ། དུ་སི་ཉེ་ཆིག་སྟོང་གོ་བ་ད་ལོ་ལོ་ཤིན་ཏུ་སི་དེ། ཁེ། ཡུ་པོའིན། བ་ཁ་གསུམ། ཁེ། དེ་བ་གི་ད་ལྟ་ང་སླེབས་ས་བྱོལ་བ་ཧོ་དེ་ལན་འདི་རེད། དེ་རྩ་དེ་ཀེམ་དེ་ རྒྱུ་པ་རྒྱག་ཤོག་ཁྱེད། ལགས་སོ། ད་དེ་རིང་དེ་སུམ་མདོ་ལ་ཅིག་བཟོས་ཤིང་སྙིང་དུ་དོན་བསྡུས་ཅིག་ལགས་སོ། ཨ་ནི་ངའི་གཟིགས་མོ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་ཐུགས་རྗེ་ཆེ་དངོས་གནས། ད་ལོ་ཡོང་རྒྱུ་རྒྱབ་སྐྱོར་གང་མང་མང་ཅིག་གནང་རོགས་བྱེད། ལགས་སོ། ད་དེ་རིང་ངེད་ཀྱི་སུམ་མདོ་ཞིག་ངས་རྒྱབ་ཞུ་ཡག་པོ་བྱས་ནས། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས། ཚང་མ་ལྕགས་པོ་བྱེད་རོགས་བྱེད། ཨ་ནི་སང་ཉིན་ནས་མཇལ་ཡོང་། ལགས་སོ།